རེ་ཐག་ཆད་པའི་གཡང་གཟར་གྱི་མདུན་དུ་ཁྱེད་ནམ་ཡང་སྟག་ཤར་འདི་ལ་ཡིད་ཆེས་བྱས་ཆོག་བློ་སྟོབས་ཆེ། དཔའ་ངར་ལྡན། གཡུལ་ལས་རྒྱལ། ལས་དབང་གིས་ཁོ་རང་མེ་ནང་དུ་བཅུག་ཀྱང་རྟག་པར་ཁོ་ནི་མེ་ཏོག་པད་མ་བཞིན་རྒྱ་ཆེར་བཞད་ཐུབ་པ་འདིས་ཁོས་ནམ་ཡང་ཕམ་ཁ་ཁས་མི་ལེན་པའི་འགྱུར་མེད་ཀྱི་དད་སེམས་མཚོན་ཡོད། བློ་བརྟན་འགྱུར་མེད་དང་དཔའ་མི་ཞུམ་པའི་ལྗང་མདོག་སྟོང་གི་དཔའ་རྒོད་སེ་ལོ། ཁྱོད་ཀྱི་སེམས་ནང་གི་ཡོ་རོབ་ཀྱི་ཨང་དང་པོའི་རིམ་མཚུངས་མཉམ་འབྲེལ་གྱི་རླབས་ཆེ་བའི་རྒྱལ་པོ་དེ་སུ་རེད་ཞེ་ན། ཐོག་མར་ཁྱོད་ཀྱི་སེམས་ལ་ཤར་འོང་བ་ནི་སྟག་ཤར་འདི་ལས་གཞན་ཞིག་རྙེད་དཀའ་ངེས། ཡོ་རོབ་ཀྱི་ཨང་དང་པོའི་རིམ་མཚུངས་མཉམ་འབྲེལ་གྱི་ལམ་ལུགས་བཅོས་བསྒྱུར་བྱས་པ་ནས་འགོ་བརྩམས་ཏེ། སེ་ལོ་མ་གཏོགས་རང་ཉིད་ཨང་དང་པོ་ཡིན་ཟེར་ཕོད་མཁན་སུ་ཡང་མེད། ཁོ་ནི་གོ་ལ་ཧྲིལ་བོ་དང་ཡོ་རོབ་ཀྱི་ཨང་དང་པོའི་རིམ་མཚུངས་མཉམ་འབྲེལ་གྱི་རྒྱལ་ཁ་ཐེངས་ལྔ་ལ་ཐོབ་མཁན་གཅིག་པུ་ཡིན་ལ། དེར་མ་ཟད་རྒྱལ་ཁ་རེ་རེའི་ཁྲོད་ཀྱི་གསེར་བུམ་བྱ་དགའི་རྐང་གྲུག་མཁན་དེ་ཡང་ཁོ་རང་ཡིན། ཡང་འདི་ལྟར་བཤད་ཆོག་ལ། ཡོ་རོབ་ཀྱི་ཨང་དང་པོའི་རིམ་མཚུངས་མཉམ་འབྲེལ་གྱི་ཆེས་བཟང་བའི་ཟིན་ཐོ་གསར་སྐྲུན་མཁན་ཚང་མ་ཁོ་རང་རེད། ཡོ་རོབ་ཀྱི་ཨང་དང་པོའི་རིམ་མཚུངས་མཉམ་འབྲེལ་གྱི་ཆེས་མང་བའི་སྤོ་ལོ་138་དང་། གླིང་སྟོད་འགྲན་བསྡུར་གྱི་སྤོ་ལོ་67་གྱི་ནང་དུ་བསྡུ་མཁན་ཚང་མ་ཁོ་རང་ཡིན་ལ། ཡོ་རོབ་ཀྱི་ཨང་དང་པོའི་རིམ་མཚུངས་མཉམ་འབྲེལ་ཁྲོད་འགྲན་དུས་གཅིག་གི་ཚོགས་ཆུང་འགྲན་བསྡུར་ལ་སྤོ་ལོ་11་ནང་དུ་བསྡུ་མཁན་སྔར་བཞིན་ཁོ་རང་རེད། ཡོ་རོབ་ཀྱི་ཨང་དང་པོའི་རིམ་མཚུངས་མཉམ་འབྲེལ་ཁྲོད་ཐེངས་མང་བོར་འགྲན་ཞུགས་བྱེད་མཁན་དང་། ཆེས་མང་བའི་སྒོར་རོགས་བྱེད་མཁན། ཆེས་མང་བའི་རང་མོས་སྤོ་ལོའི་སྐར་འབྲས་ཐོབ་མཁན་བཅས་གྲུབ་འབྲས་འདི་དག་གི་ཟིན་ཐོ་གསར་སྐྲུན་མཁན་ནི་སེ་ལོ་ཡིན། དེ་མིན་ཡོ་རོབ་ཀྱི་རིམ་མཚུངས་མཉམ་འབྲེལ་ལོ་རྒྱུས་ཁྲོད་རྒྱལ་ཁའི་གྲངས་འབོར་ཨང་དང་པོ་སྟེ། བསྟུད་མར་ཐེངས་བདུན་ལ་ཆེས་བཟང་བའི་སྒོ་འཕེན་མཁན། ཡོ་རོབ་རིམ་མཚུངས་མཉམ་འབྲེལ་གྱི་ལོ་རྒྱུས་ཁྲོད་རྒྱལ་ཁ་ཐེངས་100་ལ་ཐོབ་མཁན་གྱི་རྐང་གྲུག་མཁན། ཡོ་རོབ་ཀྱི་རིམ་མཚུངས་མཉམ་འབྲེལ་ཁྲོད་ཆེས་མང་བའི་འགྲན་ཐེངས་གཅིག་ལ་སྤོ་ལོ་གསུམ་གྱི་སྐར་འབྲས་ཐོབ་མཁན་བཅས་ཡིན། ཡོ་རོབ་གླིང་གི་འགྲན་རིགས་དང་ཁོའི་གཟི་བརྗིད་ནི་བགྲང་གིས་མི་ལོངས། འདི་དག་ནི་ཁོའི་ལོ་རྒྱུས་ཁྲོད་ཀྱི་འཁྱག་རིས་ཟུར་ཙམ་ཞིག་རེད། དེའི་ཕྱིར་སེ་ལོ་ནི་ཡོ་རོབ་ཀྱི་རིམ་མཚུངས་མཉམ་འབྲེལ་ཁྲོད་ཅི་འདྲའི་འགྲན་ཟླ་མེད་པ་ཞིག་རེད་ཨང་། ཁོ་ནི་ཡོ་རོབ་ཀྱི་ཆེས་རླབས་ཆེ་བའི་རྐང་གྲུག་མཁན་རེད་ཅེས་ན་མི་ཆོག་པ་ཅི་ཡང་མེད། ཁོ་ནི་ཆེད་དུ་འགྲན་བསྡུར་ཆེན་མོ་ལ་རྒྱལ་ཁ་ཐོབ་ཆེད་དུ་སྐྱེས་པའི་སྙིང་སྟོབས་ཅན་གྱི་རྐང་གྲུག་མཁན་ཞིག། 2014་ལོ་དཔུང་མ་སྤྲོ་འདོད་ཁང་དཀའ་སྡུག་མང་པོ་བརྒྱུད་དེ་དྭངས་གསལ་འགྲན་བསྡུར་ལ་ཞུགས་ཐུབ་པའི་བྱས་རྗེས་ཅན་ནི་སྔར་བཞིན་ཁོ་རང་ཡིན་ལ། འགྲན་དུས་འདིའི་ཁྲོད་ཁོས་ཡོ་རོབ་ཀྱི་ཨང་དང་པོའི་རིམ་མཚུངས་མཉམ་འབྲེལ་ཁྲོད་སྤོ་ལོ་17་གྱི་སྐར་འབྲས་དེ། འདི་ནི་ཡོ་རོབ་ཀྱི་ཨང་དང་པོའི་རིམ་མཚུངས་མཉམ་འབྲེལ་ལོ་རྒྱུས་ཁྲོད་ཀྱི་འགྲན་དུས་རྐྱང་བའི་མི་སྒེར་གྱི་ཆེས་མང་བའི་སྤོ་ལོའི་འཛིན་གྲངས་ཀྱི་ཟིན་ཐོ་ཡིན། 2016་ལོ་ཡོ་རོབ་ཀྱི་དྭངས་གསལ་འགྲན་བསྡུར་སྟེང་ཁོས་ཡང་བསྐྱར་སྣེ་ཁྲིད་པའི་རྒྱ་སྟག་འདྲ་བའི་རུ་དཔུང་དང་། ཁོ་རང་སེམས་ནད་སུ་གྱུར་བའི་ཤི་མིན་ནེ་ཡིས་སྣེ་ཁྲིད་པའི་མ་ཅིན་སྤྲོ་འཛོམས་ཁང་གཉིས་དུས་མིན་འགྲན་བསྡུར་ལ་རྒྱལ་ཕམ་འབྱེད་མི་ཐུབ་པའི་གནས་ཚུལ་འོག་ནུས་འདུས་སྤོ་ལོའི་འགྲན་ཐུབ་པའི་རྒྱལ་ཁ་ཐོབ། དཔུང་མ་རུ་ཁག་ལ་ཡང་བསྐྱར་ཡོ་རོབ་ཀྱི་ཨང་དང་པོའི་རིམ་མཚུངས་མཉམ་འབྲེལ་གྱི་རྒྱལ་ཁའི་བྱ་དགའ་ཐེངས་11་པ་ཐོབ། 2017་ལོ་སེ་ལོ་ཡིས་སྣེ་ཁྲིད་པའི་དཔུང་མ་རུ་ཁག་སྔར་བཞིན་འགྲན་ཟླ་མེད་ལ། ཡུ་ཝེན་ཐུ་སི་དང་མཇུག་མཐའི་རྒྱལ་ཕམ་ཐག་གཅོད་བྱེད་སྐབས་ཡང་བསྐྱར་རྒྱལ་ཁའི་ངང་ཨང་དང་པོར་གྲགས། 2018་ལ་རྒྱ་སྟག་འདྲ་བའི་རུ་དཔུང་དེ་བཅོས་བསྒྱུར་བྱས་པ་ནས་བཟུང་དཔུང་མ་རུ་ཁག་ལོ་ལྔའི་རིང་དྭངས་གསལ་འགྲན་བསྡུར་ལ་ཐེངས་བཞིར་ཞུགས། རྩེར་སོན་པའི་ལི་ཝུ་ཕུ་ལ་གདོང་གཏོད་སྐབས་སེ་ལོ་ཡིས་སྔར་བཞིན་དཔའ་ངར་ཞུམ་མེད་ཀྱི་སྒོ་ནས་རྣམ་པར་རྒྱལ་ཏེ། ཁོ་ཚོར་ཨང་དང་པོ་ཐེངས་གསུམ་ལ་ཐོན་མཁན་གྱི་རྐང་གྲུག་རུ་ཁག་སུ་གྱུར། དེར་མ་ཟད་བྱ་དགའི་བུམ་པ་ལྔའི་ཆེས་བཟང་བའི་སྒོ་འཕེན་མཁན་ཚང་མ་ཁོ་རང་རེད། ལོ་དེའི་ཟླ་བདུན་པར་ཁོས་ལོ་དགུའི་རིང་གི་པོ་ན་བོ་རྐང་གྲུག་ར་བའི་བཞུད་ལམ་ལ་རྫོགས་ཚིག་བཀོད། ལ་ལུང་བུམ་པ་དང་ཡང་ན་རིམ་མཚུངས་མཉམ་འབྲེལ་ཁྲོད་རྐང་གྲུག་པ་གཞན་ཞིག་ཁོ་ལས་བརྒལ་ཐུབ་མོད། འོན་ཀྱང་ཁོ་ནི་ཡོ་རོབ་འགྲན་རའི་སྟེང་ན་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་པོ་རེད། རྐང་གྲུག་ར་བའི་གནས་བབ་ནི་ཅི་འདྲའི་དཀའ་ཁག་ཆེ་རུང་སེ་ལོ་ཡིས་ནམ་ཡང་མཇུག་མཐའི་བར་དུ་ནུས་པ་འདོན་གང་ཐུབ་བྱེད་པའི་རྐང་གྲུག་མཁན་ཡིན། འགྲན་བསྡུར་མཇུག་མ་བསྒྲིལ་ན་ཁོར་དགའ་མཁན་རྣམས་ཀྱིས་ནམ་ཡང་ཁོས་ངོ་མཚར་བའི་བྱས་རྗེས་ཐོན་པར་རེ་སྨོན་བྱས་ཆོག། མེ་ཤི་ནི་ཁོ་དང་དཔུང་བ་མཉམ་གཤིབ་བྱེད་ཐུབ་པའི་རྐང་གྲུག་མཁན་གཅིག་པུ་རེད། འོན་ཀྱང་སེ་ལོ་ཡི་རྒྱལ་ཁ་ནི་མེ་ཤི་ལས་ཀྱང་དཀའ་ཁག་ཆེ་སྟེ། ཁོ་རང་ཐོག་མར་དཔུང་མ་ལ་ཞུགས་སྐབས་རྐང་གྲུག་དགའ་མཁན་རྣམས་ཀྱིས་འཕྱ་སྨོད་ཚད་མེད་བྱས་ཤིང་། བསྟུད་མར་ཐེངས་དྲུག་ལ་ཡོ་རོབ་ཀྱི་ཨང་དང་པོའི་རིམ་མཚུངས་མཉམ་འབྲེལ་ཁྲོད་རྒྱལ་སྤྱིའི་གཅིག་གི་དྭངས་གསལ་འགྲན་བསྡུར་ལས་ཕམ་ཁ་ཉོས། འདི་ཡང་ཁོ་ལ་ཟུར་ཟ་བྱེད་པའི་ཚིག་སུ་གྱུར། དེ་འདྲ་ཡིན་རུང་ཁོ་ནི་སྔར་བཞིན་འཛམ་གླིང་སྟེང་སྐྱོན་གྱིས་མ་གོས་པའི་རྐང་གྲུག་མཁན་དེ་ཡིན་ལ། དངོས་ཡོད་ནུས་པས་ཁོ་རང་ར་སྤྲོད་བྱེད་ངེས། ཁོའི་ངོ་མཚར་བའི་ལྡོག་འཕེན་དེས་པོ་ཧྥུན་ཧ་ལས་སུ་བཅུག། ཁོའི་ཆེས་ནུས་ལྡན་གྱི་གདམ་ག་དེ་ནི་དཀོན་མཆོག་ལ་སྐྱབས་འཇུག་ཞུ་བ་དེ་རེད། གཅིག་བྱས་ན་སེ་ལོ་ཡི་གྲུབ་འབྲས་ནི་རྐང་གྲུག་རྒྱལ་པོ་མེ་ཤི་དང་བསྡུར་ཐབས་མེད་མོད། ཡོ་རོབ་ཀྱི་ཨང་དང་པོའི་རིམ་མཚུངས་མཉམ་འབྲེལ་གྱི་རྒྱལ་པོའི་མཚན་སྙན་ཐོབ་མཁན་ཁོ་ལས་བྱུང་མེད། གང་ལྟར་ཁོ་ནི་བཟོད་ཐབས་བྲལ་བའི་དཀའ་སྡུག་ཁྲོད་ལང་ཚོའི་སྟོབས་ཤུགས་རྒྱས་པའི་དཔའ་རྒོད་ཞིག་རེད།